ཨོ་ཐོག་མ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱིས་བརྙན་ཐུང་བཟོ་དགོས་པའི་རྒྱུ་མཚན་ག་རེ་ཡིན་ལབ་ན་རེད་བ། ཨ་ནི་ད་འདིར་ད་ག་རེ་ཟ། ཡར་ཀླུང་གཙང་པོ་ལབ་ན་ཁྱེད་རང་ཚོ་གཟིགས་ཀྱི་ཡོད་ཀྱི་རེད་ཡ། ངའི་རྒྱབ་ལ་འདུག་ཆུ་སྐད་ཆེན་པོ་ཅིག་རེད་བ། ཨ་ནི་ད་རིང་ད་དངོས་གནས་ཁོ་ར་ང་དེ་ཐེངས་མ་དང་པོ་མཐོང་སོང་། འདི་གམ་ཆེན་པོ་ཡོད། ད་དུང་འདི་ལས་རྒྱ་ཆེ་ཆགས་ཀྱི་རེད་ཟེར་བ། སྔོན་མ་དུས་ཚོད་གཅིག་ལ་ཀྲུ་ཀྲིང་ལ་དཔེ་འདི་ཆ་རེད་ཟེར། ཕ་ནས་ད་ལན་འགྲོ་ལེ་རེད་ཟེར་བ། ཀྲུ་ཀྲིང་གི་མི་མང་ཚང་མ་ས་ཆ་སྒང་ལ་སྤོ་རོགས་བྱེད་ལབ་བྱེད་རོགས། ཨ་ནི་ཆུ་ལོག་གི་ཉེན་ཁ་འདུག་ལབ་བྱེད་རོགས། འོ་འདི་གི་འདི་གམ་གི་ད་ཆེན་པོ་རེད་ད། ཆུ་དེ་སྐོར་ལ་འགྲེལ་བཤད་རྒྱག་ན་རེད་བ། ཡར་ཀླུང་གཙང་པོ་དེ་ཡོང་ས་དེ་ང་ཚོ་དེ་གངས་རིན་པོ་ཆེ་ཕྱོགས་རེད་བ། ཨ་ནི་མན་སུ་ར་བར་གཅིག་ལབ་ཀྱི་འདུག་ད་འདི་ང་ཚོ་བོད་སྐད་ནས་ག་རེ་ལབ་ཀྱི་ཡོད་མེད་ངས་མི་ཤེས་རེད་བ། ཨ་ནི་ཁྱེད་རང་ཚོ་མཁྱེན་ན་ཤེས་ཀྱི་ཡོད་ན་བྲིས་དང་རེད་བ། ཨ་ནི་ད་ཆུ་དེ་དཔེ་རྩ་ཆེན་པོ་རེད། ད་ཡོང་ས་ཅིག་ཡོད་ར། ཁུངས་ཅིག་ཡོད་ར། དེ་དཔེ་རྩ་ཆེན་པོ་བརྩི་གི་རེད་ང་ཚོ་རེད་བ། གངས་རིན་པོ་ཆེ་ཕྱོགས་ནས་འདུག་སེ་ཅིག་ད་ཆུ་དེ་འདུག་སེ་སླེབས་ཀྱི་ཡོད་དུས་རེད་བ། ཨ་ནི་རང་བཞིན་གྱི་རྩ་ཆེན་པོ་ཆུ་རྩ་ཆེན་པོ་ཆགས་བསྡད་ཡོད་རེད་ད། ད་འདི་བརྙན་ཐུང་བཟོ་དགོས་པའི་རྒྱུ་མཚན་ག་རེ་ཡིན་ལབ་ན་རེད་བ། ད་ད་ལྟ་འདི་ང་ཚོ་དེ་སྙིང་རྗེ་ལ་སྙིང་རྗེ་ལབ་ན་ད་བོད་ནང་ལོགས་ལ་ད་པད་མ་འདི་ག་རེ་ཟ། ཀོང་པོ་བྱས། ཨ་ནི་པད་མ་བཀོད་བྱས། ཨ་ནི་སྤོ་བོ་རི་ཇན་བྱས། མང་པོ་ཅིག་ཚུད་དུས་ད་སྙིང་རྗེ་ནང་རེད་བ། ད་འདི་ནང་ལ་ད་ཡོང་ས་ས་ཆ་ཅིག་ཡོད་ར། དེ་ཡར་ཀླུང་གཙང་པོ་ཡོང་ས་ཕྱོགས་དེ་ལ་ཁ་སང་རྒྱ་ནག་གིས་འདི་བྱས་སོང་བ། ག་ལ་གི་རེད། ཌེམ་བཟོ་ཡ་ཡིན་ལབ་བྱས། ད་ཁོ་རང་ཚོ་གིས་ད་པར་ཊི་ལས་རོགས་ཆེན་པོ་ཅིག་བཏང་སོང་བ། པར་ཊི་ཆེན་པོ་ཅིག་བཏང་དེ་དུས་ཨ་ནི་བོད་པ་མི་མང་པོ་ཅིག་ཀོང་པོ་གི་ཆས་གྱོན་ནས་སླེབས་མཁན་བྱས། ཨ་ནི་ལྷོ་པ་གི་ཆས་གྱོན་ནས་སླེབས་མཁན་བྱས། ཆ་ཚང་གིས་ད་ཁ་ལོ་སེ་ལེ་བྷི་རེཊ་བྱས་སོང་བ། ཁྱེད་རང་ཚོ་གཟིགས་མེད་ན་གཟིགས་ཡོད་རེད་ཡ། ད་ང་རང་ད་འདི་བརྙན་ཐུང་མཐོང་དུས་ད་དཀོན་མཆོག་གསུམ་ད་སེམས་ནང་འཚབ་འཚབ་སྔོན་མ་ནས་སྐྱེས་བསྡད་ཡོད་རེད་ད། ཡར་ཀླུང་གཙང་པོ་ལབ་ན་ཆུ་དེ་ག་ཚོད་ཀྱི་གལ་ཆེན་པོ་ཡིན་མེད་རྒྱ་གར་ནང་ལ་རེད་བ། ད་རྩ་ཆེན་པོ་ད་ཡིན་པ་ཕྱིར་ཆུ་ཆ་ཚང་རྩ་ཆེན་པོ་རེད་ད། ས་ཆུ་མེ་རླུང་ཆ་ཚང་རྩ་ཆེན་པོ་ཡིན་པ་ཡིན་ནའི་ད། རྒྱ་ནག་གིས་ད་ད་ལྟ་བོད་ནང་ལོགས་ལ་རེད་བ། ཆུ་རགས་འདི་འདྲ་ཆེན་པོ་ཅིག་ད་ཁོང་ཚོ་གིས་བཟོས་ཀྱི་དེ། སྔོན་མ་ནས་ད་སྔོན་མ་ནས་རྩིས་ཤེས་ཡོད་རེད། ངེད་ཀྱིས་སྐད་ཆ་བཤད་སྐོར་འདི་ག་ལོས་ཨ། ད་ངས་ཅིག་བརྙན་ཐུང་གཟིགས་ཡོད་ན་ཚང་མ་ཧ་གོ། ད་ག་ནང་བཞིན་ཨ་རུ་ན་ཅལ་གྱི་CM་པད་མ་མཁའ་འགྲོ་ལགས་ཀྱིས་ལབ་ཀྱི་ཡོད་རེད་ད། ག་ལབ་ཀྱི་ཡོད་རེད། འདི་ཆུ་རགས་དེ་རྒྱག་ཚར་ན་ང་ཚོ་རྒྱ་ནག་ལ་རྒྱ་གར་ནང་ལ་ད་དཔེ་ཉེན་ཁ་ཆེ་ཆེ་ཆགས་ཀྱི་རེད་ལབ་བྱེད་རོགས། ཉེན་ཁ་ཆེ་ཆེ་ཆགས་དགོས་རྒྱུ་མཚན་འགྲོ་ལབ་ན་ད་ད་ལྟ་ཆུ་དཔེ་ཆེན་པོ་འདུག་ཨ། ཡར་ཀླུང་གཙང་པོ་ཆུ་ཆེན་པོ་ཡོད་དུས་ཁོ་ཚོ་གིས་ཆུ་རགས་ཅིག་བརྒྱབ་ཚར་ན་ཆུ་དེ་རང་བཞིན་གྱིས་སྐམ་གྱི་རེད། ཆུ་དེ་སྐམ་ན་ཨ་ནི་ཆུ་གི་ད་ག་ལོར་ད་གཡས་གཡོན་ལ་ར་མི་བསྡད་མཁན་ཡོད་ར། འཚོ་བ་སྐྱེལ་མཁན་ཡོད་ར། ད་འདི་ཆུ་གི་བརྒྱུད་ནས་འཚོ་བ་སྐྱེལ་མཁན་མི་ག་ཚོད་རེད། ཨ་རུ་ན་ཅལ་ནས་མི་ག་ཚོད་རེད། ཨ་སམ་ནས་མི་ག་ཚོད་རེད། ཚང་མ་ད་འཚོ་བ་གནས་ལ་ཁོ་ར་དཀའ་ལས་འཕྲད་ལ་སོགས་པ་ཅིག་གཅིག་བྱེད་ར་བ། གཅིག་དེ་ག་རེ་དཀའ་ལས་ཡོད་ལབ་ན་ཁོང་ཚོ་རྒྱ་ནག་གི་ད་ལྟ་ཆུ་རགས་རྒྱག་ཡ་དེ་དམིགས་ཡུལ་བཟང་ང་ཅིག་མ་རེད། ཁོ་རང་ཚོ་ཁེ་ཕན་པེ་ཤ་ཟ་ཡ་རོ། ཨ་ནི་ཆུ་རགས་ཅིག་འདི་ཆེན་པོ་རྒྱག་ཚར་ན་རོ། ད་འདི་འཛམ་གླིང་ནང་ད་ཆུ་རགས་ཆེ་ཤོས་རོ་ཅིག་ཆགས་ཀྱི་ཡོད་རེད། ཆུ་རགས་འདི་རྒྱག་ཚར་ན་ཨ་ནི་གློག་གི་ད་ཅིག་ཡོད་ར། ད་གློག་གི་ད་ང་ཚོ་ག་ལབ་རེད། ད་ཚད་ལྗིད་ཚད་ལབ་རོ། ཤུགས་ཆེ་ཤོས་ཅིག་ད་ཕ་ནས་ཐོན་ཐུབ་ཀྱི་ཡོད་ལབ་ཀྱི་ཡོད་རེད་ད། ཨོ། ཚད་གཞི་ཡོད། མཐོ་པོ་ཅིག་ད་ཕ་ནས་འཐེན་ཐུབ་ཀྱི་ཡོད་ལབ། གློག་ཡོད། གློག་དཔེ་ཤུགས་ཆེན་པོ་ཡོད། ཨ་ནི་འདི་ཚང་མ་ཁོ་རང་ཚོ་གི་ད་པེ་ཤ་བཟོས་རང་མ་ཤེས། ང་རང་ཚོ་བོད་ཀྱི་ས་དང་མི་གཡས་གཡོན་ལ་མི་མང་ལ་མ་འོངས་པ་ད་འབྱུང་བ་ཞིག་གི་གནོད་པ་ག་རེ་སླེབས་ཀྱི་ཡོད་མེད་དེ་ཁོ་ཚོ་ཧ་གོ་གི་མ་རེད། རྒྱ་ནག་དེ་ཚོ་ཁོ་རང་ཚོ་ཤག་པའི་རང་ཁོ་ན་བསམ་བློ་བཏང་བྱེད་རོགས། ཨ་ནི་ད་ལྟ་ལབ་ཀྱི་འདུག་མི་ཁ་ཤས་ཀྱིས་བོད་ནང་ལྟ་དང་། ཕྱིའི་ནང་རྒྱ་མི་སོང་བ་ནི་མང་པོ་སླེབས་རེད། བོད་ནང་ལྟ་དང་། ཡར་རྒྱས་འགྲོ་སྟངས་དེ་དང་རྒྱ་གར་ལ་ལྡབ་ལྔ་ཙམ་ཡར་རྒྱས་འགྲོ་དང་ཡར་རྒྱས་འགྲོ་ཡོད་མ་རེད་ད། ཕྱིའི་རྣམ་པ་ཡར་རྒྱས་འགྲོ་བ་དེ་ལ་ཡར་རྒྱས་ལབ་ཡིན་ན་ལྐུགས་པ་རེད། འདི་ལ་ག་ལབ་ཀྱི་རེད། ང་ཚོ་གཟི་བརྗིད་ཁོག་སྟོང་ལབ་ཀྱི་ཡོད། གཅིག་པ་གཅིག་རྐྱང་རེད། མི་ཁ་ཤས་ཡོད་དཔེ་སྐེ་ལ་གསེར་འགྲོ་ད། གསེར་ཆེན་ཏོ་ལ་50་ལྟ་རོ། ཨ་ནི་མཛུ་གུ་ཚང་མ་གསེར་ཆེན་ལྟ། ནང་ལོགས་ཤེས་ཡོན་དེ་ཀླད་ཀོར་ཡིན་ན། འདི་ལ་ང་ཚོ་བོད་པའི་ཚིགས་བཅད་བརྗོད་ཨ། གཟི་བརྗིད་ཁོག་སྟོང་ལབ། འོང་དེ་རུ་ད་རྒྱ་ནག་གིས་བོད་ནང་ལོགས་ད་ལྟ་འདི་འདྲའི་འདྲ་བོ་ཅིག་བཟོས་ཤག་ནང་ལོགས་ལ་ང་ཚོ་བོད་མི་རྣམས་རང་དབང་མེད་པ་ཚང་མ་ག་འདྲའི་དཀའ་ལས་དཀའ་ངལ་འཕྲད་ཀྱི་ཡོད་མེད་དེ་ང་ཚོ་ཚང་མ་ཧ་གོ་རོ། ང་ཚོ་བོད་མི་རྣམས་ཧ་གོ་ར། ཡིན་ན་ཡང་དེང་སང་ཁ་ཤས་འཇོག་ཚོ་འདུག་ར། དྲང་པོ་ཤོད་ར། ཨ་ནི་ཧ་མ་གོ་མཁན་བོད་ནང་ལོགས་སྙིང་རྗེ། ཚང་མ་སྐྱིད་པོ་བཏང་བསྡད་ཤག་དྲན་མཁན་འདྲ་ཡོད་ས་རེད་ཡ། འོན་ཏེ་ཁྱེད་རང་ཚོར་ག་ལབ་ཡ་ལབ་ན། རྒྱ་མི་གི་པྲོ་པ་གན་ཌ་ནང་ལ་ཁྱེད་རང་ཚོ་ཁར་ཚ་བཞག་ལབ་ཡ། བྲེན་ཝོཤ་ཆགས་ཚར་བཞག་ཁྱེད་རང་ཚོ་བསམ་བློ་ཨེ་འདྲ་རང་བཏང་གི་ཡོད་ན་རོ། དྲང་པོ་ཤོད་རོ། ཁྱེད་རང་ཚོ་བོད་ནང་རྒྱུ་དང་ར་རྒྱ་མི་གི་ཝེལ་ཀམ་བྱེད་ཀྱི་རེད། འོན་ཏེ་ཧ་གོ་ཡ་གལ་ཆེན་པོ་རེད་ད་ཁྱེད་རང་ཚོ་ཡ། འོ་དེ་གི་ཁ་རྒྱག་པ་མ་བཤད་ཁ་ཤས་ཆེ་ན་ཁ་དཔེ་རྒྱག་པ་བཤད་མཁན་འདུག་ར། ད་ང་རང་ཚོ་ངས་འདུག་ས་དུས། བོད་པ་རང་རེད་དྲན་གྱི་མི་འདུག་རྒྱ་མི་སོག་རང་རེད་དྲན་གྱི་འདུག་འདི་དྲན་གྱི་འདུག་ཚོ་བོད་པ་ཡིན་ན་དངོས་གནས་ངོ་ཚ་ར། མིང་ད་བོད་པ་འདྲ་བཞག་བྱས་ཨ། བསྟན་འཛིན་འདུག་ད། གང་བྱུང་མང་བྱུང་འདུག་ར། དངོས་གནས་ཁོ་ར་བོད་པ་ཡིན་ན་དངོས་གནས་ཁོ་ར་ངོ་ཚ་ལན་ར། ད་ང་རང་གི་ད་འདི་བསམ་ཚུལ་ལ་ད་བོད་པ་རེད་དྲན་གྱི་མི་འདུག་རྒྱ་མི་སོག་རང་རེད་དྲན་གྱི་འདུག་ར། ཨ་ནི་ངེད་ཀྱི་བརྙན་ཐུང་མང་པོ་བཟོས་ར། ད་རྒྱ་མི་ལ་ད་འདི་བྱེད་ཀྱི་ཡོད། ཨ་ནི་རྒྱ་མི་སོག་འདྲ་མང་པོ་སླེབས་འདུག་ད་ང་རང་ཡང་སེམས་པ་དགའ་ཡི་འདུག་ར། ཁོང་ཚོ་ལ་སེམས་ལ་ཏོག་ཙམ་ཕོག་ན་ར་ཕོག་ངའི་བརྙན་ཐུང་བརྒྱུད་ནས་ཡང་ཁོ་རང་ཚོ་ལ་ཏོག་ཙམ་གནོད་སྐྱེལ་ཐུབ་ན་ང་རང་སེམས་པ་དགའ་ར། འོ་འདི་གཅིག་ཞུ་འདོད་བྱུང་སོང་ར། ཨ་ནི་འདི་ད་གཅིག་གང་མ་རེད། ང་ཚོ་བོད་ནང་སྙིང་རྗེ། བོད་མི་རྣམས་རྟག་པར་མྱངས་འདུག་ར། ད་སེམས་ཤུགས་ཡོད་མཁན་ཡོད་ར། དེ་མིན་རྒྱ་མི་པེ་ཤ་ཟ་བསྡད་མཁན་ཚོ་སྐྱིད་པོ་རེད་ད། ར། ཨ་ནི་མང་པོ་ཅིག་སྙིང་རྗེ་གོང་ས་མཆོག་བོད་ནང་གདན་འདྲེན་ཞུ་ཐུབ་ན། ཨ་ནི་ད་ལྟ་རེ་བ་དེ་བཟུང་བྱས་བསྡད་ཡོད་རེད་བ། ཨ་ནི་ཨེ་འདྲས་བཟུང་བྱས་བསྡད་ཡོད་དུས་ཡང་ང་རང་ཚོ་བཙན་བྱོལ་ནང་ཡོད་མཁན་མི་བོད་མི་རྣམས་ཡང་དངོས་གནས་ཁོ་རང་ཁོ་ཚོའི་ཆེད་དུ་ད་ལས་འགུལ་ག་རེ་སྤེལ་དགོས་བྱུང་ན་རེད་བ། སྤེལ་ཐུབ་པ་དེ་གལ་ཆེན་པོ་རེད་དྲན་འདུག་ག་ཁུ་སིམ་བསྡད་རེད་བ། དབུ་མའི་ལམ་གལ་ཆེན་པོ་རེད་ད། ཡིན་ནའི་རང་བཙན་ཡང་གཅིག་པ་གཅིག་རྐྱང་གལ་ཆེན་པོ་རེད། ང་རང་གིས་ཞུ་འདོད་བྱུང་སོང་ར། དབུ་མའི་ལམ་ག་ཅིག་གལ་ཆེན་པོ་ལབ་ན། དངོས་གནས། དབུ་མའི་ལམ་དེ་བརྒྱུད་ནས་རེད་བ་ང་ཚོ་ཉི་མ་གཅིག་རེད་བ་དྲང་པོ་ཤོད། རྒྱ་མི་དེ་ཚོ་རེད་བ། ངོ་ཚ་བྱེད་རོགས། ང་རང་ཚོ་ལ་ས་ཆ་སྤྲད་ཀྱི་རེད། ངོ་ཚ་རོགས། ཨོ་ང་ཚོ་བྱེད་ཀྱི་འདུག་ནོར་ཤག་འགྱོད་པ་སྐྱེ་བྱེད་རོགས། ཨ་ནི་གོང་ས་མཆོག་གིས་ད་དབུ་མའི་ལམ་འདི་ག་ལ་འོར་ད་གསར་གཏོད་བྱེད་དགོས་པའི་རྒྱུ་མཚན་ད་ག་རང་རོགས། མ་རེད། ཉི་མ་གཅིག་དངོས་གནས་ཁོ་རང་ཚོ་འགོ་ཚུགས། ཨ་ནི་ཞི་བའི་ལམ་ལ་འགྲོ། ཞི་བའི་ལམ་དེ་དཔེ་འདུག་ལྟ་དུས་ཡ། ག་གོབ་ཏོ་ཚ་ཏོ་ཡིན་ན། ཕུགས་ལ་ལྟ་དུས་དཀོན་མཆོག་གསུམ། ཕུགས་རྒྱང་ཐག་རིང་པོ་བསམ་བློ་བཏང་དུས་རེད་བ། དབུ་མའི་ལམ་དེ་དངོས་གནས་འདིར་ད་རྩེ་གྲ་རེད་ད། དེ་མིན་ང་ཚོ་ཡ་ཡང་རང་ཚོའི་ཚུལ་གྱིས་ལ་དམག་རྒྱག་ན་ནི་ང་ཚོ་ཤོར་རེ་རང་རེད་བ། ང་ཚོ་དམག་མི་འོ་ར་བཏོན་ཡོད་མ་རེད་བ། འབའ་ར་གང་ཞིག་མ་ཐོན། འོན་ཏེ་གི་དབུ་མའི་ལམ་དེ་ད་འདི་རང་ཉིད་ཇི་སྲིད་བསྐྱལ་ན་ཡང་དབུ་མའི་ལམ་དེ་རྦད་ཁོ་ར་ད་ང་རང་གི་བསམ་ཚུལ་ལ་རེད་བ། དབུ་མའི་ལམ་འདི་ད་གོང་ས་མཆོག་གིས་ད་འདུག་ཅིག་ད་རྩེད་མོ་རྩེ་ནས་ད་ཨེ་འདྲ་འདུག་ཅིག་ཁོང་གིས་ད་གལ་ཆེན་པོ་ཚོར་གྱི་འདུག་ཨེ་འདྲ་མ་རེད་བ། དབུ་མའི་ལམ་འདི་ལ་དངོས་གནས་འཇུག་སྒོ་ཅིག་རེད་བ། འཇུག་སྒོ་ཅིག་ཡོད་པ་ཁོང་གིས་མཁྱེན་བྱས། ཨ་ནི་དབུ་མའི་ལམ་འདི་ལ་ཡག་པོ་འདུག་ལབ་བྱེད་རེད་བ། འདི་ལ་ང་ཚོ་འགྲོ་ཐུབ་ན། ཨ་ནི་མ་འོངས་པ་རེད་བ། བོད་དེ་གཙང་མ་གཙང་རྐྱང་ང་ཚོ་ལ་དག་འགྲོ་ཡ་ཡོད། འདི་ཆགས་ཀྱི་རེད་བ། ང་ཚོ་ནང་པ་སངས་རྒྱས་ཆོས་ཁས་ལེན་མཁན་ཅིག་ཡིན་དུས་རེད་བ། དངོས་གནས་ཁོ་རང་ཁོང་གི་བཀའ་སློབ་འདི་ལ་དངོས་གནས་ཁོ་རང་ལྗིད་ཁོག་དང་མ་སོང་ན་འདུག་ཨ། དེ་མིན་ངེད་ཀྱི་འདི་མེད་ད་ཡང་རང་བཙན་རྩོད་མཁན་ཡིན་ལབ་ནས་ཁོང་ཚོ་ཡང་ཁ་ཤས་ཀྱིས་སྡུག་ཅག་རེ་ལས་ད་དེ་འདྲའི་རྩ་བ་ཉིད་ནས་མ་རེད་ད། ཚང་མ་དགོས་རེད་ད། ཤིང་ནགས་ནང་ལ་སྟག་དགོས་རེད། ཤིང་ནགས་ནང་ལ། སེང་གེ་དགོས་རེད། ཤིང་ནགས་ནང་ལ་འདི་དགོས་རེད། སྦྲུལ་དགོས་རེད། ཤིང་ནགས་ནང་ལ་བྱ་དེ་དགོས་རེད། ཤིང་ནགས་ནང་ལ་ཆ་ཚང་དགོས་རེད་ད། ཨ་ནི་ཤིང་ནགས་འདི་ཚགས་ཚུད་པོ་ཅིག་ཆགས་ཀྱི་རེད་བ། མ་རེད། དེ་མིན་ཤིང་ནགས་ནང་ལ་ཡ། ཚང་མ་ག་ལེར་ད། ལུག་འགྲོ་རྐྱང་རྐྱང་ཡིན་ན། ཨ་ནི་ཤིང་ནགས་དེ་མེད་པ་ཆགས་རེད་ཉི་མ་གཅིག་འོན་ཏེ་ཚང་མ་དགོས་ཡ་གལ་ཆེན་པོ་རེད་དྲན་གྱི་འདུག་ར། ཡིན་པ་ཡིན་ནའི་དབུ་མའི་ལམ་དེ་དངོས་གནས་ཁོ་རང་ང་རང་གི་དཔེ་ཡིད་ཆེས་དང་འདི་ཡོད་རོ། མི་ལས་དེ་ང་ཚོ་རྒྱུན་དུ་ཡོད། བྱམས་དང་སྙིང་རྗེ་གི་བསྟོད་ཐུག་དང་དྲང་པོ་ཤོད་རོ། འདུག་ས་དུས་ཡོད། སྙིང་རྗེ་མོ་འགྲོ་ཡོད་མ་རེད། མི་གི་ཕྱག་ལས་འགྲོ་བྱེད། མི་ལས་དེ་ལ་ལགས་སུ་འགྱོད་པ་སྐྱེ་འདུག་ཡོད། ལས་ཀ་སྡུག་ཅག་བྱེད་མི་ལ་ཐུབ་ཚོད་བཤད་བརྙས་བཅོས་བཤད་བྱེད་ནས་ཡོད། ཁྱོད་རང་གི་པེ་ཤ་རུ་བཅོམ་བྱེད་ན། འགྱོད་པ་སྐྱེ་འདུག་འགྱོད་པ་སྐྱེ་མེད་ཚར་ན་བསྡུས་རོ། ད་ལྟ་རྒྱ་མི་དེ་ཚོ་བསམ་བློ་བཏང་ན་བསྡུས་འགྲོ་རེད་ད། རྒྱ་མི་གཞུང་རོ། CCP བསྡུས་འགྲོ་རེད། ཡིན་པ་ནས་ཉི་མ་གཅིག་ཁོང་ཚོ་བསམ་བློ་བཏང་ན་འགྱུར་བ་ཐེབས་ཀྱི་རོ། མ་རེད། ད་སྐད་ཆ་ཡ་སྐོར་མ་སྐོར་སྐད་ཆ་རིང་པོ་འགྲོ་ཆོས་རོ། ད་གཙོ་བོ་དེ་ངས་འདི་ག་ལ་བཤད་དགོས་དྲན། ད་ལྟ་དེ་ཡར་ཀླུང་གཙང་པོ། དངོས་གནས་ཁོ་ར་ཆུ་དེ་དཔེ་གལ་ཆེན་པོ་རེད་ད། སྡེ་བ་ལ་ཀྲུ་ཀྲིང་སྡེ་བ་ལ་དཔེ་གལ་ཆེན་པོ་རེད། ཨ་ནི་ག་རེ་ཟ་ཕ་ནི་མ་ཨ་སམ་ཕྱོགས་ལ་གལ་ཆེན་པོ་རེད། མང་པོ་ཅིག་འཚོ་བ་གནས་ནས་བསྡད་ཡོད་རེད་ད། ད་ཝ་ཊར་བོམ་ལབ་ཡོད་ད། ད་ལྟ་པད་མ་མཁའ་འགྲོ་ལགས་ཀྱིས་ཝ་ཊར་བོམ་ལབ་ན་ཧ་གོ་རོ། ཆུ་རགས་ད་ལྟ་བོད་ནང་ལ་ཁོང་ཚོ་གིས་བརྒྱབ་ཚར་ན། རྒྱ་ནག་གཞུང་གིས་བརྒྱབ་ཚར་ན། ཆུ་རགས་དེ་ཆུ་བསགས་ནས་བཞག་ཡོད་རེད། ཆུ་ཆེན་པོ་ཆགས་ཡོད་རེད། གཅིག་བླུགས་ཡོད་ར་ཌེམ། འདི་ད་ལྟ་ས་ཆ་ཡུལ་ལྗོངས་སྙིང་རྗེ་མོ་གཟིགས་དོ། ཚང་མ་གཏོར་བཤིག་བཏང་གི་རེད། ཨོ་ཆུ་ཤུགས་དེ་ཁྱེད་རང་ཚོ་ཧ་གོ་རོགས། འོན་ཏེ་ད་ད་ལྟ་ཡར་ཀླུང་གཙང་པོ་ལ་ད་ག་བ་མ་གཏོགས་ཆུ་ཡོད་རྒྱ་ཆེན་པོ་རེད། ད་ཡོད་རྒྱ་ཆེན་པོ། ད་དུང་ཡང་ད་ད་ལྟ་ཨ་སམ་ནང་ལ་བྲ་མ་པུ་ཏྲ་ཆགས་དུས་ད་ལྟ་དེ་ཨ་རུ་ན་ཅལ་ཕྱོགས་ལ་ག་རེ་ལབ་ན་སི་ཡང་ལབ་རེད་ད། སི་ཡང་ཨེ་འདྲ་རྒྱ་ཆེན་པོ་རེད་ད། བྲ་མ་པུ་ཏྲ་ཆགས་ཚར་དུས་དེ་བས་ཀྱང་རྒྱ་ཆེ་བ་ཆགས་ཀྱི་རེད་ད། ད་རྒྱ་ནག་ནས་ཕ་ནས་སྡུག་ཅིག་གློད་ཚར་ན་ཉག་རེད་ད། དངོས་གནས་ཁོ་ཨ་རུ་ན་ཅལ་མང་པོ་ཅིག་རྩ་མེད་འགྲོ་གི་རེད། ད་ག་ནང་བཞིན་ཨ་སམ་མང་པོ་ཅིག་རྩ་མེད་འགྲོ་གི་རེད། འོན་ཏེ་གི་ ང་རང་ཚོ་འདི་གི་གནད་དོན་ཐོག་ལ་རོ། ད་ལྟ་ཌེམ་གྱི་གནད་དོན་ཐོག་ལ་ཡང་སྐད་རྒྱག་དེ་གལ་ཆེན་པོ་རེད་དྲན་གྱི་འདུག་རོ། ཨ་ནི་ཚང་མས་ཧ་གོ་ངེས་ཅིག་དགོས་ཀྱི་རེད་ད། རོ། ཧ་གོ་ངེས་ཅིག་གལ་ཆེན་པོ་ག་ཚོད་གནད་འགག་ཆེན་པོ་ག་ཚོད་ཡོད་མེད་ཅིག་ཡིན་པ་ཧ་གོ་ཆེད་ཨ་ནི་སྐད་རྒྱག་དགོས་རེད། ད་ལྟ་པད་མ་མཁའ་འགྲོ་ལགས་འགྲོ་ན་ཁོང་རྟག་པར་འདི་ལབ་ཀྱི་འདུག་ཨིན་ཊར་བིའུ་ནང་ལ་འདིའི་སྐོར་ལ་ད་ལྟ་ཡར་ཀླུང་གཙང་པོ་སྐོར་ལ་ལབ་ཀྱི་འདུག་ཨ་ནི་བོད་དང་ག་རེ་ཟ། རྒྱ་གར་བར་ལ་ས་མཚམས་ཡོད་རེད་མ་གཞི་བོད་དང་རྒྱ་མི་བར་ལ་ས་མཚམས་ཡོད་རེད་མ་རེད་ལབ་ཁ་ར་ཁ་ཐུག་ལབ་ཀྱི་འདུག་འདི་དངོས་གནས་ཁོ་ར། ཨ་ནི་པད་མ་མཁའ་འགྲོ་ལགས་འགྲོ་ན་ང་རང་ཚོ་ད་དངོས་གནས་ཁོ་ར་བོད་པ་ལ་བརྩེ་བ་ཡོད་མཁན་ཞེན་ཁོག་ཡོད་མཁན་ཅིག་རེད་ཡ། ང་རང་ཡིན་ན་ཁོ་རང་སྙིང་རུས་པས་ཡ་གུས་བརྩི་ཞུ་གི་ཡོད་ལས་ཞོག་ཁོ་རང་ལ་རོ། ཨ་རུ་ན་ཅལ་གྱི་ད་ཡོད་ན་མེད་ན་འགྲོ་ཅིག་ཆགས་བསྡད་ཡོད་རེད་ད། ཨ་ནི་འོན་ཏེ་ད་དེ་རིང་བརྙན་ཐུང་འདི་བཟོ་དགོས་རྒྱུ་མཚན་ད་ག་རང་ཡིན་པ། མང་པོ་ཅིག་གིས་ག་ལ་རེད་ཡར་ཀླུང་གཙང་པོ་ལབ་ན་ཤེས་ཀྱི་མི་འདུག་ད་ངེད་ཀྱིས་ཡར་ཀླུང་གཙང་པོ་དེ་བཟོས་ན་དེ་ད་བོད་ཕ་གི་ངོ་ཆོད་ཡོད་རེད་དེ། ཆུ་དེ་ཕ་ནས་ཕ་ལོ་བྱེད་ཀྱི་འདུག་བོད་ཕ་གི་ངོ་ཆོད་ངས་སྟོན་ས་རེད་ད། ངའི་བརྙན་ཐུང་ཟིན་ངས་བི་ཤིང་དགེ་གླིང་མཐོང་སོང་། ད་ག་རང་། ཆུ་ཡོད། ད་ག་རང་རེད་ད་ཆུ་དཔེ་ཆེན་པོ་ད་རིང་ད་ད་དུང་། ཡོད་ཡོད་ཆེན་པོ་ཆགས་ཤག་ད་རིང་ད་དེ། ཆུ་ཡོད་ཡོད་ཆེན་པོ་ཆགས་ཤག་ཁ་སང་ང་ཚོ་དེ་ལ་རྒྱུགས་ནས་འགྲོ་ས་རྩེད་མོ་རྩེ་ས་ས་ཆ་ཡོད་ར་ཆགས་ས་ཆུ་གི་བཀབ་ཚར་ཤག་ད། ཨེ་འདྲ་ཆེན་པོ་ཆགས་ཤག་ད། འོན་ཏེ་རེད་ད་དཔེ་ཉེན་ཁ་ཅིག་ཆགས་བསྡད་ཡོད་རེད་ད། ཨ་ནི་བརྙན་ཐུང་ད་ག་ཙམ་ཡིན་ད་ད་རེས་བརྙན་ཐུང་བཟོ་དགོས་རྒྱུ་མཚན་ད་ག་རང་ཡིན་རོ། མང་པོ་ཅིག་ཡར་ཀླུང་གཙང་པོ་ཧ་གོ་གི་མི་འདུག་ཡ། ད་མིག་གི་མདུན་ནས་སྟོན་དེ་གལ་ཆེན་པོ་མཐོང་། ཨ་ནི་ཇི་ལྟར་ད་དཔེ་རྩ་ཆེན་པོ་ཆགས་བསྡད་ཡོད་རེད་ད། གངས་རིན་པོ་ཆེ་མཆོག་ནས་འདུག་ཅིག་ཆུ་དེ་བབས་སླེབས་ཀྱི་ཡོད་རེད་རོ། ཨ་ནི་བརྙན་ཐུང་ད་ག་ཙམ་ཡིན་ཚང་མ་ལ་གོ་དེ་སེམས་པ་བཟང་པོ་བྱོས། བོད་རྒྱལ་ལོ།